དྲ་གནས་གསར་འགྱུར་གཟིགས་མི་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་དྲ་གནས་གསར་འགྱུར་ཁག་ཅིག་ཉན་རོགས་ཞུ། རྒྱ་ནག་གཞུང་གི་སྡིགས་སྐུལ་དང་གནོན་ཤུགས་འོག་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་ནོར་ཝེ་གཞུང་ཞབས་མི་སྣ་ཡིས་མཇལ་འཕྲད་ཞུ་རྒྱུ་མིན་བརྗོད་པ་དེ་ལ། ནོར་ཝེ་མི་མང་གིས་ངོས་ལེན་རྩ་བ་ནས་ཞུ་མི་ཐུབ་ཅེས་གསུངས་ཡོད་རེད། ཕྱི་ཟླ་4པ་གི་ཚེས་29རེས་གཟའ་མིག་དམར་ཉིན་ནོར་ཝེའི་གྲོས་ཚོགས་ཀྱི་ཚོགས་ཁང་ཕྱི་རོལ་དུ། ཁུལ་དེའི་མང་ཚོགས་400ཙམ་གྱིས་འདི་ལོ་ཕྱི་ཟླ་5པ་གི་ཚེས་7ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡུལ་དེ་ལ་ཆིབས་བསྒྱུར་བྱུང་སྐབས། རྒྱ་ནག་གཞུང་གི་གནོན་ཤུགས་འོག་ནོར་ཝེ་སྲིད་བློན་ཨི་ན་སོ་བུ་མཆོག་གིས་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་ཞུ་རྒྱུ་མིན་སྐོར་བསྒྲགས་གཏམ་སྤེལ་བ་དེ་ལ་ངོ་རྒོལ་བྱས་ཡོད། དེ་ཡང་ལས་འགུལ་གོ་སྒྲིག་གནང་མཁན་ཚོས་གསུངས་དོན་ལ། སྲིད་གཞུང་གིས་ཇི་ཙམ་གསང་བ་བྱས་ཀྱང་ང་ཚོས་ཐེ་ཇུས་དེ་བས་མང་བ་བྱ་རྒྱུ་ཡིན། དབུ་ཁྲིད་རྣམས་ང་ཚོས་འོས་འདེམས་བྱས་པ་ལ་བརྟེན་ཁོང་ཚོས་མི་མང་གི་མངོན་འདོད་སྒྲུབ་དགོས་པ་ལས་མི་མང་གི་བསམ་ཚུལ་དང་འགལ་ཟླ་འགྲོ་རྒྱུ་ཡི་ལས་དོན་སྤེལ་རྒྱུ་ཡི་དབང་ཆ་ང་ཚོས་སྤྲད་མེད། དེར་བརྟེན་ཐེངས་འདི་ལ་ང་ཚོས་རྒྱ་ནག་གཞུང་གི་སྡིགས་སྐུལ་དང་གནོན་ཤུགས་འོག་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་ཞུ་རྒྱུ་མིན་བརྗོད་པ་དེ་ལ་ང་ཚོས་ངོས་ལེན་རྩ་བ་ནས་ཞུ་མི་ཐུབ་ཅེས་གསུངས་ཡོད་པ་རེད། ད་ཐེངས་གྲོས་ཚོགས་ཕྱི་རོལ་དུ་མང་ཚོགས་འདུ་འཛོམས་ཀྱི་སྐབས་སུ་ཆབ་སྲིད་ཚོགས་པ་འདྲ་མིན་གྱི་འཐུས་མི་དང་དེ་བཞིན་ཡུལ་དེའི་གློག་བརྙན་འཁྲབ་སྟོན་པ་དང་སྒྱུ་རྩལ་བ་སོགས་གལ་ཆེའི་མི་སྣ་མང་པོ་ཞིག་འདུས་ཡོད་འདུག་ཡང་སུད་སི་གྲོང་ཁྱེར་ཛུ་རིག་ཏུ་ཤ་སི་ཝིལ་ཏི་ཞེས་པའི་གི་དུས་སྟོན་ཆེན་མོ་ཡི་སྐབས། བོད་མིས་མཉམ་ཞུགས་གནང་སྟེ་མི་གྲངས་ཁྲི་ཚོ་བརྒལ་བ་ལ་བོད་དོན་དྲིལ་བསྒྲགས་དང་གོ་རྟོགས་ཁྱབ་སྤེལ་རྒྱ་ཆེ་བྱུང་ཡོད་འདུག་དེང་ཆར་སུད་སི་གྲོང་ཁྱེར་ཛུ་རིག་ཏུ་འཚོགས་བཞིན་པའི་ཤ་སི་ཝིལ་ཏི་ཞེས་པའི་དུས་སྟོན་ཆེན་མོའི་གི་ཐོག་ཚེས་28རེས་གཟའ་ཟླ་བ་ཉིན་སུད་སི་ས་གནས་བོད་རིགས་མཐུན་ཚོགས་ཀྱི་གོ་སྒྲིག་གི་འོག་བོད་ཀྱི་གཞས་སྣ་འཁྲབ་སྟོན་དང་བོད་ཟས་ཚོང་སྒྱུར་གནང་བ་སོགས་བརྒྱུད་དེ། དུས་སྟོན་ནང་ལ་མཉམ་ཞུགས་གནང་ཡོད་པ་རེད། དུས་སྟོན་ཐོག་ས་གནས་མཐུན་ཚོགས་ཀྱི་ཟློས་གར་གྱི་རྔ་རོལ་བ་རྣམས་ཀྱིས་སྣེ་ཁྲིད་དེ་ས་གནས་ཁག་གི་བོད་རིགས་སློབ་ཕྲུག་25ནས་ཁྲོམ་སྐོར་འདི་ལ་མཉམ་ཞུགས་ཀྱི་ཐོག་བོད་ཀྱི་རྒྱལ་གླུ་དང་བདེན་ཚིག་སྨོན་ལམ་གསུང་འདོན་གནང་ཡོད། ཁྲོམ་གཞུང་དུ་ས་གནས་ཡུལ་མི་ཁྲི་ཚོ་ལྷག་གིས་དགའ་ཚོར་དང་བཅས་རྒྱབ་སྐྱོར་གྱི་རྣམ་པ་གསལ་སྟོན་ཡང་བྱས་འདུག་ཛུ་རིག་གྲོང་ཁྱེར་རུ་ཁྲོམ་སྐོར་གྱི་དུས་སྟོན་ཆེན་མོ་འདིའི་ནང་ལ་ཚོགས་སྡེ་དང་རྒྱལ་ཁབ་40སྐོར་གྱི་ཕྲུ་གུ་2000བརྒལ་བ་ལ་མཉམ་ཞུགས་ཀྱི་ཐོག་མི་མང་ཁྲི་ཕྲག་ལྷག་གིས་ལོ་ལྟར་གཟིགས་ཞིབ་གནང་གི་ཡོད་པའི་གནས་ཚུལ་འདུག་ཡང་ཤར་ཏུར་ཀི་སི་ཐན་འམ་རྒྱ་ནག་གིས་འབོད་པའི་ཤིན་ཅང་ཨོ་རུམ་ཆི་ཡི་གྲོང་ཁྱེར་གྱི་རི་ལི་འབབ་ཚུགས་སུ་འབར་རྫས་གས་འཐོར་བྱུང་ནས་ད་ལྟ་ཡི་སྐབས་སུ་མི་ཤི་རྨས་ཀྱི་གནས་ཚུལ་གསལ་པོ་མེད་པ་རེད། འབར་རྫས་གས་འཐོར་དེ་ནི་ཕྱི་ཚེས་30གཟའ་མིག་དམར་ཉིན་གྱི་དགོང་མོ་ལ་བྱུང་ཡོད་པ་དང་འཕྲལ་དུ་རྒྱ་ནག་ཉེན་རྟོག་པ་གི་མྱུར་སྐྱོབ་མོ་ཊ་དང་ཉེན་རྟོག་པ་རླངས་འཁོར་ས་གནས་དེ་ལ་རྒྱུག་ཕྱིན་ཡོད་འདུག་ཡང་དེའི་སྐོར་ལ་ཞིབ་ཕྲ་གནས་ཚུལ་དང་མི་ཤི་རྨས་སྐོར་གསལ་པོ་གང་ཡང་མེད་པ་རེད། འོན་ཀྱང་རི་ལི་འགྲོ་སྐྱོད་ད་ལྟའི་ཆར་བཀག་སྡོམ་བྱས་ཡོད་པ་དང་། ཉེ་འཁོར་གྱི་རི་ལི་འབབ་ཚུགས་ནས་མི་རྣམས་ས་གནས་གཞན་དུ་བྲོས་བྱོལ་དུ་བཏང་ཡོད་པ་རེད་ཅེས་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་གནས་ཚུལ་སྤེལ་འདུག་དོན་རྐྱེན་དེ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཡུལ་དེ་ལ་ལྟ་སྐོར་ལ་ཕེབས་ནས་འཇིགས་སྐུལ་དྲག་སྤྱོད་པའི་ཐོག་ཁྲིམས་གཞི་ནན་པོ་ལག་བསྟར་དགོས་པ་དང་གྲངས་ཉུང་མི་རིགས་མཉམ་བསྲེས་བྱ་རྒྱུའི་གི་ལས་དོན་ཤུགས་ཆེ་རུ་གཏོང་དགོས་པའི་ལམ་སྟོན་གནང་ཚར་ཚར་གྱི་རྗེས་སུ་བྱུང་བ་ཞིག་རེད་འདུག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་རྒྱལ་ཡོངས་བདེ་འཇགས་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་དང་པོ་ཡི་སྐབས་གཙོ་སྐྱོང་བྱས་ནས། འཇིགས་སྐུལ་དྲག་སྤྱོད་པས་རྒྱ་ནག་རྒྱལ་ཡོངས་ཀྱི་བདེ་འཇགས་ལ་ཉེན་ཁ་ཚབས་ཆེན་ཞིག་དང་ཤིན་ཅང་ཁུལ་དུ་སྤྱི་ཚོགས་བདེ་འཇགས་སྲ་བརྟན་མེད་པ་དང་དྲག་སྤྱོད་པ་ལ་འཐབ་རྒོལ་བྱེད་ས་ཡི་དམག་ས་ལྟ་བུ་ལ་ངོས་འཛིན་ཡང་གནང་ཡོད་པ་ཞིག་རེད། ཡང་རྒྱ་ནག་ཝེ་ཀྲུང་ཞེས་པའི་གྲོང་ཁྱེར་ནང་རྒྱ་ནག་གཞུང་གི་ལས་དོན་རུ་ཁག་གིས་ས་གནས་ཀྱི་ཡེ་ཤུ་ཡི་ལྷ་ཁང་གཏོར་བཤིག་བཏང་སྟེ་ས་གནས་ཀྱི་ཡེ་ཤུ་ཡི་ཆོས་དད་པའི་ཐོག་དམ་དྲག་ཤུགས་ཆེ་རུ་གཏོང་བའི་བློ་འཚབ་བྱེད་གཞི་ཞིག་ཆགས་ཡོད་པ་རེད། རེས་གཟའ་ལྷག་པ་ཉིན་ས་གནས་གཞུང་ནས་སིན་ཅང་ཡི་ཡེ་ཤུའི་ལྷ་ཁང་དེ་ལ་ཁྲིམས་འགལ་གྱིས་འཛུགས་སྐྲུན་བྱས་པ་ཞིག་ཡིན་ཚུལ་བརྗོད་དེ། ལྷ་ཁང་གཏོར་བཤིག་གཏོང་རྒྱུ་གི་བཀོད་ཁྱབ་འོག་ལས་དོན་རུ་ཁག་ནས་ཉིན་དེ་རང་ལ་ཤུལ་ལུས་ཙམ་ཡང་མེད་པར་ལྷ་ཁང་གཏོར་བཤིག་བཏང་ཡོད་པ་དང་། ཆོག་མཆན་མེད་པ་ལ་བརྟེན་ནས། ཝེ་ཀྲུང་གྲོང་ཁྱེར་གཅིག་པུའི་ནང་ལ་གཞན་ཡེ་ཤུ་ཡི་ལྷ་ཁང་བཞི་གཏོར་བཤིག་གཏོང་དགོས་པའི་བཀོད་ཁྱབ་བཏང་ཡོད་པ་རེད་འདུག་དེ་རིང་དྲ་གནས་གསར་འགྱུར་ཁ་ཤས་ཚང་བ་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས།